ཤ་ལ། ད་ང་ལང་ཀ་ནས་ལང་ཀ་ལ་གཅིག་རྒྱག་ར་མ། भाई, ये सूटकेस ले जा पहले। ལང་ཀ་ལ་བི་ཌིའོ་གཅིག་རྒྱག་ར་མ་ཟེར་ཡ། ང་ཡུལ་སྡུག་ཅག་ཉལ་ཆ། ད་ང་ཚོ་ཌེ་སི་ཊི་ནེ་ཤན་དེ་ इधर रिसेप्शन है ना, इधर चलेगा। नीचे ही जाना है ना? དེ་ང་ཚོ་ས་ཆ་འདི་སླེབས་སོང་། སྟོན་བ་ངེད་རང་ཚོ་ལ་ཡ། འདི་རེད་ལེ་ཡིན་ཏེ། Glamping Club. Wow, view तो मस्त རེད། ཐོག་མར་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདི་ལས་ཤ། ཐོག་མར་འགྲོ་ཉིད་ཀྱི་ཤེས་དེ་ངན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ངེས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་དེ་ང་ད་ངའི་རུམ་སི་ཊར་ཊི་བྱུང་ར། དེ་ང་ཚོའི་རུམ་ཨེན་ཊི་རི་རེད། ཨ་ནི་དེ་འདི་སྒང་ལ་བེཌ་ཅིག་ཡོད་རེད་ཡ། འདི་སྒང་ལ་བེཌ་ཅིག་ཡོད་རེད། ཨ་ནི་དེ་ལ་ཅ་ལག་བཞག་ས། This is our luxury room. དེ་ས་ཆ་ཡུལ་སི་པེ་ཤེས་འདུག་ར། འདི་ང་ཚོ་བེཌ་རེད། ཨ་ནི་དེ་བེཌ་ཚ་བོ་བཟོས་འདུག་ར། ཨ་ནི་རུམ་ཚ་བོ་བཟོས་འདུག་དེ་ལ། ཨ་ནི་དེ་ནི་ཡང་དེ་ད། ཝའོ། བིའུ་དེ་ད་བིའུ། ང་ཚོ་ཕྱི་ལོགས་ཇ་ཀུ་ཛི་ད། ཨ་ནི་དེ་ཤ་དེ་རི་ལེག་སི་འདི་རེད་ཤག་དེ་རུམ་ནང་ལ་དེ་བེཌ་དེ་ཡ་ཨི་ལེག་ཊི་རིག་བེཌ་དེ་འདུག་ར། ཨ་ནི་རུམ་ཚ་བོ་བཟོས་ཅིག་འདི་འདུག་འདི་ལ་ཧ་ལ་མོ་ཊར་རོ་ལོས་ད། ཨ་ནི་དེ་ཕེན་འདུག་ཚང་མ་ད་ཕེན་ད་དགོས་ཡ་མི་འདུག་གནམ་གཤིས་གྲང་མོ་འདུག་ར། ད་ང་ཚོ་དགོང་དག་འདི་པར་ཁ་ས་རེད། ཨ་ནི་དེ་ང་ཚོ་ལ་ཇ་འཐུང་ཡ་རེད། ཆུ་དང་ཇ་འཐུང་ཡ་རེད་འདི་བཞག་ཤག་ཨ་ནི་འདི་ང་ཚོ་ཅིག་ཀ་བོར་རེད་ཤག་ཀ་བོར་ཆེན་པོ་ཞིག་འདུག་ཀ་བོར་ཆེན་པོ་ཞིག་འདུག་ར། ཨ་ནི་དེ་ལ་དུག་ལོག་སྐྱོན་ས་རུ་རེད་ར། འདི་ང་ཚོ་ཅིག་ཤེལ་སྒོ་ད་ས། ང་ད་ཡ་དཀྲུག་ནོ་ལེ་ལང་ཀ་ལེ་ཡང་། ཨ་ནི་འདི་ང་ཚོ་ཅིག་ཝ་ཤི་རུམ་རེད། འདི་ཝ་ཤི་རུམ། ཝའོ། འདི་ག་ཡག་པོ་ལ་ལོ་པ་ར་དེ། ཡ་དེ་ལ་མི་ར་ཆུང་ཆུང་ཞིག་འདུག་དེ་ལ་མི་ར་ཆེན་པོ། ལོ་འདྲ་མི་འདྲ་པ་ར་དེ། འདི་ལ་ཧེར་ཌྲའི་ཡར་འདུག་ནི་ཝ་ཤི་བེ་སིན། ནི་ཤ་ཝར་ཨེ་རི་ཡ། ཊ་ཝལ་མི་ཆ་ཤི། རུམ་ཡུལ་ཆེན་པོ་འདུག་ཡ། རུམ་ནང་ལོགས་ལ་རེད་ད། རུམ་ནང་ལོགས་ལ། དེ་ཉི་གདུགས་པའི་བཞག་ཤི་དེ། ཉི་གདུགས་ཨོབ་ཤན་གཅིག་གཉིས། ཉི་གདུགས་གཉིས་བཞག་ཤི། ཨ་ནི་དེ། དེ་ནི་སྐས་འཛེག་ག་ལ་འགྲོ་ནི་ཡ། ང་ཚོ་ཡ། ང་ཚོ་ཡ་ད་རུམ་ཆེ་དེ་གླ་ར། དེ་ས་ཆ་ཆུང་པོ་འདུག་ཡ། འོ་དེ་གླ་ར། གཞན་པ་ཁྱོད་རང་ཚོ་གལ་སྲིད་ཡ་ཕེ་མི་ལི་པུ་ར་ཕུལ་ཕེ་མི་ལི་ལེན་མཁན་བྱུང་ན་འདུག་ཡ། ཨ་ནི་དེ་མི་གཉིས་དེ་ཉལ་ས་རེད། མི་གཉིས་མི་གཅིག་གཉིས་སྒང་ལ་ཉལ་ས་རེད། ངས་སྟོན་འོང་རང་ཚོ་ལ། དེ་སྒང་ལ་ཨེ་འདྲ་ཞིག་འཛམ་འདྲེར། ངས་སྟོན། Hey guys. སྒང་ལ་ཉལ་ས་ཡོད་ད་ལེན་དེ། སྒང་ལ་ཉལ་ནས་འགྲིག་གོ་རེད། བ་ལ་ཉལ་ནས་འགྲིག་གོ་རེད། ཨིཤ་ལ། ཨིཤ་ལ་ཁ་ནང་དེ། གཙང་མ་སུ་དེ་ཤི། དེ་ལ་ཉལ་ས་རེད། ཨོ་ད་ང་ཚོ་དེ་ལན་ཆི་ང་ཡིན་ར། ཅི་ཀེན་ཁ་ཚོ་ཚོ་ཞིག་ང་ཡིན། ཨ་ནི་རོ་ཊི། ཨ་ནི་དེ། ཨ་ནི་དེ་ཡུ་ལྟ་ཡི་ལྟ་ཡི་ལ། ཁ་ལག་ཞིམ་པོ་ཞིམ་པོ་ཟ་རེད་ལེ། ང་ད་ཞིམ་མེ་ཨིན་འདི་ག་ས་ཁ་ཚོ་ཚོ་ཡ། ཁ་ཚོ་ཚོ་ཟ་ནི་ཚོ་སོང་། དེ་ཕྱི་ལོགས་ནི་ཨེ་འདྲའི་རོ་ཞིག་མཐོང་གོ་རེད། རུམ་དང་། དེ་ང་ཚོ་གི་ལག་ཤུ་རི་རུམ་རེད། ཨ་ནི་དེ་ལ་ང་ཚོ་གི་ཇ་ཀུ་ཛི་ཡོད་རེད། ཨ་ནི་དེ་ལ་ཨེ་འདྲའི་མ་ཉལ་ནི་ཡང་དེ་ཨ་སི་བིའུ་དོན་ཞིག་འདུག་ད་དེ་ཡང་ད་རེ་ནི་སི་ཛན་ར་ཡ། འོན་ཏེ་ཏིས་གནམ་གཤིས་ཧིཊ་དེ་གི་རོ་ཞིག་འདུག་གཞན་པ་ཡིན་ནི་ད་ཡུལ་པི་སི་ཕུལ་ད་ད། གང་ཕ་ནི་ཕ་གང་རྒྱབ་དེ། དེ་མ་ན་ལི། མ་ན་ལི། གང་ནི་པུ་ར་ཐུང་མོ་དེ་མ་ན་ལི། དེ་ནས་ཕ་ཡུལ་ལ་ཝ་ཊར་ཕོལ་སི་དེ་གི་ད་ད་ཐུང་རེད། ང་ཚོའི་ཕྱི་ལོགས་ཨེ་འདྲས་འགྲོ་ཤི། Good morning ཚང་མ་ལ། Good morning། དེ་ཤི་ལ་བ། ད་ནི་རང་ལངས་ཚར་སི་རེད། འདི་ལངས་བ་ད་བིའུ་དེ། ལངས་བ་ད་རུ་བིའུ་ཡོད་རེད་ལེ། ད་དེ་ཁོང་ཚོ་ཡ་གཅིག་ཡོད་ཡག་པོ་ཁ་ཏིཤ་ལ་ན་ཡ་ཧོཊ་ཝ་ཊར་བེག་ཏིཤ་ང་གྲོད་ཁོག་ཡོད་སུ་རྒྱ་སེ་མ་སྤི་རེད་ལས་དུས་ཚོད་ཡིན་ས་རེད། ཡག་པོ་དཔེ་བྱུང་ཤག་ཁོང་ཚོ་ཅིག་ཅ་ལག་ཡ་ཆུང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 ་དེ་འདྲ་ཡ་ཡོད་ན་འགྲོ། ཅིག་ཉེ་དུ་བྱས་རུ་དང་ཨ་ནི་ཨེ་འདྲས་ཧོཊ་ཝ་ཊར་བེག་བྱས་རུ་དེ་ཚོ་ཡོད་གལ་ཆེན་པོ་འདུག་ཡ། ད་དེ་འདྲ་སུ་ཀེ་རི་བྱེད་འགྲོ་རུ་ཡ། ཨ་ནི་འོ་འདི་དེ་ཡོད་ཕན་པོ་བྱུང་སོང་ན་ཡིན། ད་འདུག་དེ་ག་ལ། གསང་སྤྱོད་ག་ལ་ཊོའི་ལེཊ་སི་ཊར་དེ་ག་ལ་ཡིན། དེ་ལ་ཁ་ལ་བ་ར་ཝར་མར། དེ་འདྲ་རུ་ནས་བེད། བེད་ཚ་བོ་བཟོས་ཤི་ད། འོ་འདི་ནས་ན་ཤི། ཊོའི་ལེཊ་སི་ཊར་ག་ལ་ཡིན་ཤ་ཤ་ཁོང་ཚོས། Good. I'm impressed. ཚར་སོང་། ཁོའི་རུམ་གཙང་མ་བཟོས་ར། ཨ་ནི་གད་དེ་ཚང་མ་ཚར། ཨ་ནི་ཊ་ཝལ་དང་ཚང་མ་བརྗེ་པོ་རྒྱག་ས་ར། ཨ་ནི་ཏྲིཤ་ལ་ངས་ཏྲིཤ་ལ་ཡིན་རྗེས་ཁ་ཅི་ཟེར་བཏང་འགྲོ་དེ། ཁོ་ང་ལ་ཡིན་རྗེས་བི་ཌིའོ་བཟོས་དེར་དེ། ཡུ་ཊུབ་ནང་ལོས་ལ། ཨ་ནི་གྲང་མོ་བར་དུ་ཕྱི་ལོགས་ལ་ཡ་སྤྲིན་པ་ཚང་མ་འདྲེ་འགྲོ་ད་ཡ་སྙིང་རྗེ་མོ་ད་འོ་དེ་ཁོའི་ཊའིམ་ལེབ་སི་བཟོས་འོང་ལ་ས། འདི་རེད་ཁོའི་སེ་དེ་ཤ། Good evening ཚང་མ་ལ། ནེབ་ཡུན་ཉན་པ་ཞིག་ནས་ར་ད་ཉི་མ་འོ་ཤར་དུ་ཞིག་ང་ཚོ་ཀར་ཊན་སྒོ་རྒྱག་ཧ་སོང་། ཨ་ནི་དེ་ང་ཚོ་ཇ་ཞིམ་པོ་ཞིག་ང་ཡིན། ཇ་ད། ངེད་ཀྱི་འདི་ང་ཡིན་པ་ཀོ་ར་ང་ཡིན་པ། པི་ཡ་ཇི་ཁ་ཅིག་པ་ཀོ་ར་ང་ཡིན། པི་ཡ་ཇི་ཁ་ཅིག་འགྲོ་མི་འདུག་ད་འདི། ཧང་མ་ས། དེ་འདི་མཉམ་དུ་ཅཊ་ནི། འདི་སི་ནེག་སི་ད་ང་རང་ཚོ་གཉེན་ནས་ཡར་སླེབས་དུས་ཉིན་ཡིན་པ། ཇ་ཇིན་ཇར་ཅའི་རེད། སི་ཊོང་ཇིན་ཇར་ཅའི་རེད་ཡིན་པ། ག་ལེ་ཕྱིན་འདུག་ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདི་ལས་ཤ། ཐོག་མ།